འོ་ལགས་སོ། ད་ཨ་ནི་བར་དོ་སྣང་བ་ཤར་བ་ཇི་མ་ཐག་རྒྱལ་སྲས་རྒྱུད་ཀྱི་མ་ཎི་ལམ་དུ་ནི། བདེ་བ་ཅན་ནས་ཅི་ནས་སྤྲུལ་པ་ཡིས། ཨ་ནི་མ་དག་ཞིང་གི་འགྲོ་བ་འདྲེན་བྱེད་ཅིང་ཟེར་སྨོན་ལམ་ཞིག་བརྒྱབ་པ་ལ་བརྟེན་ནས། ཨ་ནི་ད་རེས་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ད་ཅིག་འདས་གྲོངས་སུ་གྱུར་ནས་ཞག་49་ལོངས་པའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ནས། ཨ་ནི་ངས་ད་ད་རེས་བཀའ་མོལ་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་འདི་འདྲ་ཅིག་ཞུ་བའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ་བོད་པ་དེ་བོད་རུ་བ་གི་ཕུང་། རྒྱ་དུག་པ་གི་ཕུང་ཟེར་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་ད། ཨ་ནི་གཏམ་དཔེ་གཉིས་པ་དེ་ལ་ག་རེ་ཟེར། ནང་ལོང་ཁ་ལ་མོ་ལ་གཅིན་པ་ཤོད་ཟེར་གྱི་ཡོད་ད། ད་འདི་འདྲ་ཅིག་བྱས་ཏེ་ད་འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཚང་མ་ཁ་གི་ད་ཅིག་དངོས་གནས་དྲང་གནས་ད་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་དངོས་གནས་དྲང་གནས་བོད་རིགས་སྤུན་ཟླ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁ་གི་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་ད་དངོས་གནས་དྲང་གནས་ཞག་བདུན་ཕྲག་ད་བདུན་བདུན་ཚིགས་གསུམ་པ་བཞི་པ། བཞི་པ་གི་རིང་ལ་དངོས་གནས་དྲང་གནས་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་ཚད་མེད་དུ་བརྒྱབ་སོང་ཟེར་ཡ་གི་ཐོག་ནས་ཚང་མ་ཁ་གི་དངོས་གནས་དྲང་གནས་དགའ་གུས་ཡི་རང་དང་བཅས། ད་ཞག་49་འདི་དངོས་གནས་རེད་མཐའ་མའི་གི་མཇུག་སྡོམ་གྱི་ཐོག་ལ་དངོས་གནས་དྲང་གནས་ཚང་མ་ཁ་ཚ་ཚ་འུར་འུར་བྱས། ཨ་ནི་ཅིག་ཚང་མ་ཁ་གི་དངོས་གནས་དྲང་གནས་ཅིག་བྱེད་ཀྱི་རེད་བསམ་དྲན་ནས་དངོས་གནས་དྲང་གནས་ཅིག་ད་དངོས་གནས་དྲང་གནས་ཅིག་ད་ནི་ང་ཚོ་ལ་ག་རེ་རེད་ཟེར་ན། གོ་སྐབས་བཟང་པོ་ཞེ་པོ་ཅིག་རག་རེད། ད་དངོས་གནས་དྲང་གནས་ད་ད་ལྟ་མེད་པ་ལ་ང་ཚོ་ལ་གོ་སྐབས་དེ་འདྲའི་འདྲ་པོ་རག་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་དངོས་གནས་དྲང་གནས། ལྷག་པར་དེ་ཡང་ད་ལྟ་ཁ་སང་ཉེ་ཆར་སྔོན་ལ་ཡ་དེ་ད་ཅི་ཨ་རི་ནིའུ་ཡོག་གི་ད་ལྟ་དཔོན་པོ་མཐོན་པོ་དང་པི་ལི་སི་དཔོན་པོ་མཐོན་པོ་དེ་གིས་དངོས་གནས་དྲང་གནས་ཡང་བསྐྱར་དགོང་དག་ལ་ཕར་དེ་དངོས་གནས་དྲང་གནས་ས་ཆ་ཕར་སྦྱངས་ནས་ས་ཆ་དེ་ཕར་རྒྱ་ཆེ་ཙམ་སྤྲད་ནས། དངོས་གནས་དྲང་གནས་དེ་འདྲ་ཅིག་གི་གོ་སྐབས་དེ་དཔེ་མ་སྲིད་ཡག་པོ་སྤྲད་སོང་རོ། ད་ང་ཚོ་ཚང་མ་ཁ་གི་རེ་བ་ཅིག་བྱས་ད་དངོས་གནས་དྲང་གནས་ཅིག་ད་འཛམ་གླིང་ཕྱི་ལོགས་ཀྱི་ད་ཡོ་རོབ་ཨ་མེ་རི་ཀ་བརྩིས་པའི་གི་ད་ད་ལྟ་ད་ཁེ་ན་ཌ་བརྩིས་པའི་གི་ནི་ཅི་ཨ་ནི་ཡོ་རོབ་ཁག་དང་ད་ཨོ་སི་ཀྲི་ལི་ཡ་དང་ད་འདི་ནི་མ་ད་སྦེལ་ཇམ་དང་ནི་ཅི་ཕ་རན་སི་དང་ནི་ཅི་སུད་སི་ལན་དང་ནི་རྒྱ་གར་དང་ད་ཅི་ད་འཛམ་གླིང་རང་དབང་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ཚང་མ་ཁ་ནས་ལས་དངོས་གནས་དྲང་གནས་ཧ་ལས་པ། ལྷག་པར་དུ་ཡང་ང་ཚོ་གི་བོད་ཀྱི་བཀའ་སྤྱི་གཉིས་དངོས་གནས་དྲང་གནས་གང་ཅི་མི་བྱེད་ལག་པ་ནས་རྒྱལ་དར་འཁྱེར་ཏེ་དངོས་གནས་དྲང་གནས་ཀྱི་སླེབས་པ་ཙམ་གྱིས་འགྲིག་ཚར། ད་འདི་ལ་དངོས་གནས་དྲང་གནས་ད་ཕྱིན་ག་གེ་ལབ་ཡ་མེད། གང་ཅི་མི་བྱེད། ད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་འདི་འདྲ་ཅིག་ལས་དེ་དངོས་གནས་རེད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལས་ཀ་དེ་འདྲ་ཅིག་བྱེད་པ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་བོད་རང་བཙན་བློ་དགའ་ལགས་ཀྱི་དོན་དག་མ་རེད། ད་དེ་ཚང་མ་ག་དངོས་གནས་དྲང་གནས་ཅིག་དགའ་མེད་དགའ་སྡུག་སྐད་ཆ་བཤད་ཅིག་སྣང་བ་རེ་འཁོར་འདུག་གི་འདུག་ད་ལྟ་ང་རང་ཚོ་གི་དཀའ་ལས་བརྒྱབ་བསྡད་དེ། ཨ་ནི་བོད་ཤི་གསོན་གཉིས་ལ་ཐུག་ཡ་གི་དཀའ་ངལ་དེ་འདྲ་ཅིག་གི་ཐོག་ད་དངོས་གནས་དྲང་གནས་ད་ཁྱོད་ལ་འདྲ་པོ་གཅིག་པ་ལོག་ཡ་དང་ད་ལ་འདི་གི་སྐབས་སྒལ་པ་གཅིག་ག་རྐང་པ་གཅིག་སྒང་ལ་སྒལ་པ་ལ་འདི་ལོག་སྒལ་པ་གཅིག་དེ་དངོས་གནས་ལ་ཕྱི་ལོགས་ཅིག་ལོག་དེ་དེ་ནས་ཕར་ལ་འདི་འདྲ་མཆོང་གིན་པས་དེ་ཚེ་འདི་ལ་འདི་འདྲ་མཆོང་གིན་པས་ཟེར་གི་དེ་འདྲ་གི་ད་ང་ཚོ་འདི་འདྲ་ཅིག་སྒང་ལ་སླེབས་བསྡད་རེད་ད། ཐུགས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་དེ་འདྲ་ཞིག་ཐུག་དེ་རེད། ལྷག་པར་དུ་བོད་མི་རིགས་ཀྱི་རྒྱལ་ཁབ་རྩ་དོན་གྱི་ཐོག་ལ་ཡང་དངོས་གནས་དྲང་གནས་ཤི་གསོན་གཉིས་ཀྱི་ཐོག་ནས་དངོས་གནས་དྲང་གནས་ཅིག་དེ་འདྲ་ཅིག་གི་ཐོག་ནས་ད་ཛ་དྲག་གི་གནས་སྟངས་ཅིག་ལ་ཐུག་འདུག་རེད་ད། དེ་འདྲ་ཅིག་ཐུག་པའི་སྐབས་སུ་དེ་ལ་ད་ད་ལྟ་ང་ཚོ་ལ་དངོས་གནས་དཔའ་བོ་རང་བཙན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་གོ་སྐབས་དེ་འདྲ་ཅིག་གིས་དངོས་གནས་བསྐྲུན་རོགས་བྱས་རེད་ད། བསྐྲུན་པ་ལ་བརྟེན་ནས་དངོས་གནས་དྲང་གནས་ཅིག་ད་ང་ཚོ་འཛམ་བུ་གླིང་ག་ས་ག་ལོང་རྒྱལ་ཁབ་གང་དང་གང་ཡིན་པ་རང་དབང་གི་དམངས་གཙོ་རྒྱལ་ཁབ་གང་ཡིན་པ་ཚང་མ་ག་ད་ས་ཆ་ག་བ་ཡིན་ན་ས་གནས་ག་བ་ཡིན་ན་ཁོ་ཚོ་ལ་ཆོག་མཆན་ཚང་མ་སྤྲད་དགོས་རེད་ད། ཐ་ན་དངོས་གནས་དྲང་རྒྱ་མིའི་གཞུང་ཚབ་ཁང་སྒོ་འགྲམ་ལ་བབས་ད་དངོས་གནས་དྲང་ཁ་པར་བབས་བཙུགས་ཏེ་དངོས་གནས་ད་དངོས་གནས་དྲང་། Free Tibet China ཨ་ནི་ནའོ་ལབ་གི་འདུག་ད། དེ་འདྲའི་གི་ང་ཚོ་ལ་གོ་སྐབས་རག་ཡོད་ད། ད་དེ་འདྲ་ཅིག་རག་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ་གི་ད་དངོས་གནས་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་དངོས་གནས་ནང་ལོང་ཁ་ལ་མོ་ལ་སྐྱིན་པ་ཤོར་རེད་ད། ཡིན་ན་འདི་བོད་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་རེད། མདོ་སྟོད་ཀྱི་ཆེད་དུ་རེད། མདོ་སྨད་ཀྱི་ཆེད་དུ་རེད། དབུས་གཙང་གི་ཆེད་དུ་རེད་ད། ད་ལྟ་ང་རང་ཚོ་གི་ཚ་ཚ་འུར་འུར་དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཚང་མ་ཀ་ཡ་དེ་སེམས་ཤུགས་དེ་མེད་ན་ཞེས་ཡ་པ་བའི་དུས་ཚོད་འདི་ལ། དེ་འདྲའི་ཅིག་གང་ཟག་རེ་ཟུང་ཅིག་གིས་དགའ་མེད་དགའ་སྡུག་དང་དབྱར་ཁ་གཡུ་མཆོད་དང་ཅིག་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ང་ཚོ་སྤྱི་ཚོགས་འདི་ལ་ཡ་དེ་འདྲའི་ཅིག་གི་ཐོག་ནས་དངོས་གནས་རེད། དངོས་གནས་བྱས་པ་ཡིན་ན་ད་ལྟ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་དེ་འདྲ་ཅིག་གི་ཐོག་ནས་ད་དངོས་གནས་འཛམ་གླིང་རྒྱལ་སྤྱི་གི་མདུན་ལ་ཡ་ད་ཅིག་ངོ་རྒོལ་བྱེད་ཡ་གི་དངོས་གནས་ས་ཆ་ཡ་གོ་སྐབས་རག་ཡ་དང་དེ་དང་མཚུངས་པའི་གི་དངོས་གནས་མི་མང་འདུ་འཛོམས་དཔེ་ཆེན་མོ། དངོས་གནས་དྲང་གནས་ག་ཚང་དང་པོ་འདི་ལ་དངོས་གནས་དྲང་གནས་ཀྱི་དང་བླངས་པ་དེ་ཚོས་ཀྱི་དགོང་དག་མཚན་ལ་ང་ཚོ་དགོང་དག་མཚན་ལ་གཉིད་ཁུག་མེད་ད། ད་དེ་ད་དང་བླངས་པ་དེ་གིས་ད་ད་རིང་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་ཨ་ནི་ད་ལྟ་གསར་འགོད་དང་གསལ་བསྒྲགས་དེ་འདྲ་ཅིག་གི་ཐོག་ནས་སླེབས་ཡག་གི་ཐོག་ལ་ང་ཚོ་གི་འཆར་གཞི་དེ་འདྲ་ཅིག་བསྒྲིགས་བཞག་ཡོད་ད་ཟེར། ལྷག་པར་དེ་ཡང་དངོས་གནས་དྲང་གནས་ད་ལྟ་དངོས་གནས་དྲང་གནས་ག་འདྲ་ཅིག་ཡོང་གི་ཡིན་མིན་ད་ལྟ་ཧ་གོ་གི་མི་འདུག་ཟེར། དེ་འདྲ་ཞིག་ཆུ་ཚོད་3་པ་4་པ་དེ་བར་ལ་དེ་འདྲ་བཤད་རེད་ཟེར་ད། ད་དངོས་གནས་དྲང་གནས་དཔེ་མ་སྲིད་ཡག་པོ་ཞེ་པོ་ཞིག་བྱས་དང་དངོས་གནས་དྲང་གནས་དཔེ་ཅིག་དངོས་གནས་ཚད་ལས་བརྒལ་བ་ཅིག་བྱེད་ས་རེད་དྲན་དུས། ད་ནང་ལོགས་ཁ་ལ་མོ་ལ་སྐྱིན་པ་དེ་ཤོར་ཚར་སོང་ད། ང་ཚོ་འདྲ་བ་དེ་དགོང་དག་མཚན་ལ་གཉིད་ཁུག་རུ་ཁུག་མེད་དངོས་གནས་རེད་ད། དེ་ད་ག་འདྲ་བྱས་སོང་ད་ནི་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཚང་མ་ཁ་གི་ཡིད་ཆེས་དང་རེ་བ་དང་སུ་ལ་བྱེད་དགོས་རེད། ཨ་རི་ནིའུ་ཡོག་དང་ནིའུ་ཇར་སི་ལ་བྱེད་དགོས་རེད་ད། ད་ད་ལྟ་མེད་པ་ལ་དངོས་གནས་ཞག་49་ནང་ལ་བདུན་ཚིགས་4་པ་བར་དུ་ལ་ཁོ་ཚོ་གི་ཉིན་མཚན་དོན་གྲུབ་ཀྱི་ལ་དངོས་གནས་དྲང་གནས་ཀྱི་རྒྱག་དགོས་ས་ལ་རྒྱག་འཁྱུ་དགོས་ས་ལ་འཁྱུ་དངོས་གནས་ལ་ཟ་ཡ་འཐུང་ཡ་ད་24་གྷན་ཊ་གི་ཐོག་ལ་དངོས་གནས་དྲང་གནས་སྡུག་དཀའ་ལས་ཉིན་མཚན་དོན་གྲུབ་དཀའ་ལས་རྒྱག་རེད་ད། ད་མཐའ་མའི་མཐའ་ཤོས་ལ་ཁོ་ཚོ་གི་དངོས་གནས་དྲང་གནས་ད་བློས་གྲུབ་པ་ལ་གི་གྲུབ་པའི་ཁྱོན་ནས་ཡོད་རེད་ད། ཡིན་ན་ཚང་མ་མ་རེད་ད་ཡང་། དེ་ནང་ལ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་དཔེ་མང་པོ་འདུག་ད་འདི་འདྲ་ཅིག་བྱེད་པའི་བརྒྱུད་རིམ་དེ་རེད། ད་ད་ལྟ་ང་ཚོ་གི་དངོས་གནས་དྲང་གནས་གོ་སྐབས་འདི་འདྲ་ཅིག་རག་པའི་སྐབས་སུ་ལས་ད་ཅིག་འཛམ་གླིང་གཞན་དག་དང་རྒྱལ་ཁབ་གཞན་མ་ནས་ཚད་དེ་དངོས་གནས་སྡུག་དཀའ་ལས་རྒྱག་སྟེ་དངོས་གནས་དྲང་སོ་སོ་འགྲོ་སོང་བཏང་སོ་སོ་པེ་ཤག་སྤྲད་དངོས་གནས་དྲང་གནས་ཅིག་སྡུག་དཀའ་ལས་བཏབ་བྱས་དངོས་གནས་དྲང་དེ་འདྲ་ཅིག་དངོས་གནས་ལས་སོ་སོ་དངོས་གནས་ལས་རྒྱལ་ཁབ་ནས་རྒྱལ་ཁབ་བསྒྲིགས་ཏེ་དངོས་གནས་དྲང་གནས་ཁ་ཤས་དངོས་གནས་ལས་གོམ་པ་བཏབ་ཁ་ཤས་སྦག་སྦག་བཏང་ཁ་ཤས་སེ་ག་བཏང་ཁ་ཤས་དངོས་གནས་དྲང་ད་ཉིན་མཚན་དོན་གྲུབ་ཀྱི་ཐོག་སྡུག་དཀའ་ལས་རྒྱག་སྟེ་དཔེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་སླེབས་འོང་དོ་ད། འདི་ཚོ་ག་རེའི་ཆེད་དུ་སུའི་ཆེད་དུ་རེད། མདོ་སྟོད་ཀྱི་ཆེད་དུ་རེད། མདོ་སྨད་ཀྱི་ཆེད་དུ་རེད། དབུས་གཙང་གི་ཆེད་དུ་རེད། ཨ་ནི་ཅི། དངོས་གནས་དྲང་གནས་ཀྱི་དབུ་མའི་ལམ་གྱི་ཆེད་དུ་རེད། རང་བཙན་གྱི་ཆེད་དུ་རེད། ག་རེ་གི་ཆེད་དུ་རེད། དངོས་གནས་དྲང་གནས་བོད་པ་ཟེར་མཁན་འདི་ལ་ལས་རྒྱུ་འབྲས་མི་འདུག་ད་དངོས་གནས་དྲང་གནས་མི་འདུག་ད་དེ་འདྲ་ཅིག་བྱེད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ད་རིང་དངོས་གནས་དྲང་གནས་ཅིག་ད་དངོས་གནས་རེད་མང་ང་ཚོ་དེ་མུན་ནག་གི་འོག་ལ་མ་དེ་འཐེན་ཡག་གི་ལས་ཀ་ཅིག་གི་གཉེན་པོ་སླེབས་པའི་སྐབས་སུ་ལས་ཡ་དེ་མུན་པ་འདྲ་པོ་སེལ་ཡ་དེ་སུ་ཡིས་སེལ་སོང་ཟེར་ན། དངོས་གནས་རེད་རྒྱལ་གཅེས་འབུམ་རམས་པ་ཨ་ནི་དཔལ་ལྡན་བློ་བཟང་སེང་གེ་ལགས་མཆོག་གིས་དངོས་གནས་དྲང་གནས་ཅིག་གི་ད་ང་ཚོ་སེལ་ཐུབ་སོང་ཟེར་དྲན་གི་འདུག་ད་ད་རིང་ང་ཚོ་འདིའི་ནང་ལོགས་ལ་ཡ་དེ་དངོས་གནས་དྲང་གནས་ད་ལྟ་ང་ཚོ་ལས་འགུལ་ནང་ལོགས་ལ་བྱ་གཞག་ཆེ་ཤོས་སྒྲུབ་མཁན་དེ་གང་ཟག་གསུམ་རེད་ད། དངོས་གནས་དྲང་གནས་རེད། དོན་ངོ་མ་བ་ས་ནས་གཏོང་པ་ཡིན་ན། དོན་དང་པོ་དེ་རང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་རེད། རྒྱལ་གཅེས་ཨ་ནི་དོན་གཉིས་པ་དེ། དོན་གཉིས་པ་དེ་སུ་རེད་ཟེར་ན་ང་ཚོ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་ནང་ལོགས་ལ་པུ་ལི་སི་སྐད་གྲགས་ཆེན་མོ་ཅིག་འདུག་བ་ད། ང་རང་ཚོ་བོད་པ་གི་དངོས་གནས་པུ་ལི་སི་གོ་ས་མཐོ་པོ་ཡིན་རྒྱུ་ཅིག་འདུག་བ་ཁོ་རེད་ད། དོན་ཚན་གསུམ་པ་དེ་ད་དངོས་གནས་དྲང་གནས་ད། དངོས་གནས་ད་ལྟ་ང་ཚོ་དཔལ་ལྡན་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་དངོས་གནས་དྲང་གནས་ཚང་མ་ཁ་པ་དངོས་གནས་མར་མེ་ནང་བཞིན་སེལ་ཡ་ནང་བཞིན་ཚང་མ་ག་སེམས་ཀྱི་ཞི་བདེ་གི་དང་ག་རེ་གི་ཐོག་ལ་མ་སླེབས་ཐུབ་ཡ་གི་ཐོག་ལ་དངོས་གནས་དྲང་གནས་ཅིག་མི་བུ་ལོ་ན་བུ་འཇའ་གཅིག་གིས་ཆོག་མི་ལོ་ན་བརྒྱ་དང་སྟོང་ཡོད་ན་ཕན་མ་ཐོགས་ཟེར་གྱི་ཡོད་ར། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་ད། བུ་ལོ་ན་བུ་འཇའ་གཅིག་གིས་ཆོག་མི་ལོ་ན་བརྒྱ་དང་སྟོང་དང་ཁྲི་དང་འབུམ་ཡོད་པ་ནས་ཕན་ཐོགས་ཀྱི་མ་རེད་ཟེར་གྱི་ཡོད། འོ་དེ་འདྲ་བ་ཆགས་སོང་ཨ། དོན་ཚན་བཞི་པ་དེ་དངོས་གནས་དྲང་གནས་ད་ལས་འགུལ་གྱི་དངོས་གནས་དྲང་གནས་དང་བླངས་དེ་ཚོ་གི་དངོས་གནས་སྡུག་དཀའ་ལས་རྒྱབ་སྟངས། ད་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལ་གོ་སྐབས་དེ་འདྲའི་འདྲ་པོ་རག་ཡ་དེ་དཔེ་དངོས་གནས་དྲང་གནས་ཤིན་ཏུ་དཀོན་པོ་རེད་ད། ད་དེ་འདྲ་ཅིག་ལ་ཐོག་ལ་ནང་ལོང་ཁ་ལམ་པོ་ལ་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། ནང་ལོང་ཁ་ལམ་པོ་སྐྱིན་པ་ཤོར་སོང་ད། ཡིན་ན་ཡང་ད་གོང་ས་བརྒྱ་ཆ་100་ཐམ་པ་བྱས་པ་ཡིན་ན་ད་ཅིག་དངོས་གནས་རེད། བརྒྱ་ཆ་70་གི་རྗེས་སུ་ད་ཨ་རི་ནིའུ་ཡོག་གི་བརྒྱ་ཆ་100་དང་བྱས་པ་ཡིན་ན་བརྒྱ་ཆ་70་གི་རྗེས་སུ། ད་ད་ལྟ་འདི་པ་ལ་ཁ་ཤས་ཀྱིས་ཚོགས་ཁང་ནས་ཚོགས་ཁང་བཅད་ཁ་ཤས་ཅི་ཅི་ཅི་ཡིན་ནི་ཁྱོད་ཚོ་སྐྱག་པ་ཟ་པག་གི་ལ་ཡིན་ན་དངོས་གནས་རེད། དངོས་གནས་རེད། ཁྱོད་ཚོ་གི་དཔའ་བོ་གི་ཐོག་ལ་ལབ་དངོས་གནས་རེད། སྔོན་མ་ལ་ཁྱོད་ཚོ་དཔའ་བོ་ཁོ་རང་གིས་ལབ་སོང་། ང་ཤི་སོང་ཟེར་ན་སྔོན་མ་ལ་སོང་རོགས་བྱས། དངོས་གནས་རེད། ཁྱོད་ཚོ་གི་ཉིན་གྱི་ཆེད་དུ་ལ་ཡ་དེ་ཅི་དངོས་གནས་རེད། ཅི་བར་ཆད་ལམ་སེལ་དང་རྩ་བཀྲ་ཤིས་བརྩེགས་པ་དང་དངོས་གནས་རེད། ཅི་ང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཐོག་ལ་སྔོན་མ་ལ་སོང་རོགས་གྱིས་ལབ་སོང་། ཁྱོད་ཚོ་ག་དུས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད། རྟོགས་པ་ལྷ་དང་མཉམ་ན་ཀུན་སྤྱོད་མི་དང་མཐུན་པ་ཅིག་བྱེད་ཀྱི་མེད་ཡ་ཡིན་ཙང་། དངོས་གནས་དྲང་གནས་འདི་ཆགས་དགོས་རེད་ད། འཛམ་བུ་གླིང་མི་ཚང་མ་ཡར་འགྲོ་ས་གང་ལ་ཁྱོད་ཚོ་མར་འགྲོ། ག་དུས་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་སྤྱི་ཚོགས་དང་བརྡབ་གསིག་གི་མི་སེར་ཁྲག་ཡི་ཁུ་ལུ་དགོས་ཡ་ལས་ཀ་རྐྱང་རྐྱང་བྱས་ནས་དེའི་དོན་དག་འདི་ལ་བརྟེན་ནས་དངོས་གནས་དྲང་གནས་ཡོང་དགོས་རེད་ད། དངོས་གནས་རེད་ད། ང་ཚོ་ཚང་མ་གང་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་མིག་བལྟས་བྱས་དངོས་གནས་རེད། ཆུ་ཚོད་18་སྒང་ནས་ཉན་བསྡད་དེ་ད་དངོས་གནས་རེད་ནས་ང་ཚོ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་ཐོག་ལ་དངོས་གནས་རེད་དང་པོ་ཞེ་པོ་ཅིག་བྱེད་ཀྱི་རེད། དངོས་གནས་དྲང་གནས་དཔེ་ཧ་ལས་པ་ཅིག་བྱེད་ཀྱི་རེད་ས་རེད་སོ་ད། ད་འཛམ་བུ་གླིང་ནང་ལ་དངོས་གནས་དྲང་གནས་པ་མཐོང་ཡ་ཡོད་པ་ཐོས་ཡ་ཡོད་པ་གོ་ཡ་ཡོད་པ་ཚོར་ཡ་ཡོད་པ་དངོས་གནས་དྲང་གནས་ཀྱི་ཕྱི་གསལ་ནང་གསལ་ནུས་པ་མཉམ་པོ་སྤྱི་སྙོམས་དྲང་བདེན་དངོས་གནས་དྲང་གནས་ཀྱི་བོད་མི་རིགས་དང་རྩ་དོན་གྱི་ཆེད་དུ་ལ་ཞེ་པོ་བྱེད་ཀྱི་རེད་ས་རེད་སོ། ཡིན་ན་ཁྱེད་ཚོ་བྱེད་སྟངས་དཔེ་ཐབས་སྐྱོ་པོ་བྱས་སོང་དངོས་གནས་རེད། ཡིན་ན་ཡང་ད་བོད་ས་ཕྱོགས་ཡོངས་སུ་གྲགས་པ་ནང་ལོགས་ལ་ཡ་ད་དངོས་གནས་དྲང་གནས་ཀྱི་ཨ་ནི་ཀྱི་སུད་སི། སྦེལ་ཇམ། ཨ་ནི་ཕ་རན་སི། དེ་ནས་མཚུངས་པའི་གི་ཡོ་རོབ་དང་ཧོ་ལན་བརྩིས་པའི་གི་དངོས་གནས་རེད་ཡོ་རོབ་ཁག་དང་ཨེ་ཤི་ཡ་ནང་ལོགས་ཆ་བཞག་པ་ནི་རྒྱ་གར་དང་དངོས་གནས་རེད་དེ་ནས་ཕར་ད་རྒྱལ་ཁབ་ག་ས་ག་ལ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ག་འདྲ་བྱས་སོང་ད། ཡིན་ན་ཡང་གང་ཟག་རེ་ཟུང་གཅིག་གིས་དགོངས་དག་འདི་ལ་དངོས་གནས་རེད་ག་འདྲ་ཅིག་ཡིན་མིན་ཡང་ཧ་གོ་མ་སོང་། དངོས་གནས་རེད་ཕྱེད་ཀ་ཡར་ཚོགས་དགོས་རེད། ཕྱེད་ཀ་མར་ཚོགས་དགོས་རེད། ཕྱེད་ཀ་ཕར་ཚོགས་དགོས་རེད་ཟེར་དངོས་གནས་དྲང་གནས་སྐད་ཆ་འདྲ་མིན་སྣ་ཚོགས་ཤིག་བཤད། ཆོག་མཆན་རག་དང་མ་རག་གི་ཐོག་ལ་དངོས་གནས་དྲང་གནས་ཅིག་ཡ་གི་གང་ལ་ག་འདྲ་ཅིག་ཡིན་མིན་གང་འདྲ་ཅིག་ཡིན་མིན་ལ་ཡག་པོ་ཅིག་བསམ་བློ་མ་གཏོང་བ་བྱས། གང་བྱུང་མང་བྱུང་བཤད་བྱས་དགོངས་དག་ལ་དངོས་གནས་དྲང་གནས་ཁྱབ་བསྒྲགས་འདྲ་མི་འདྲ་བྱས་སོང་ཨ། དངོས་གནས་རེད། མི་500་མར་ཚོགས་དགོས་རེད། མི་500་ཡར་ཚོགས་དགོས་རེད། མི་700་ཕར་ཚོགས་དགོས་རེད་ཟེར་དེ་འདྲའི་འདྲ་པོ་བཤད་བྱས་སྤྱི་ཚོགས་དེ་དངོས་གནས་དྲང་གནས་དེ་ཕུ་དཀྲུག་མདའ་དཀྲུག་བྱས་ཏེ་དངོས་གནས་རེད་དེ་འདྲ་ཆགས་སོང་ཨ་ད། ཞག་49་མ་ལོངས་48་བར་དུ་ལས་དེ་དངོས་གནས་དྲང་གནས་བོད་པ་གི་དངོས་གནས་ཚང་མ་ཁག་གི་དངོས་གནས་དྲང་གནས་སྡུག་དཀའ་ལས་ཉིན་མཚན་དོན་གྲུབ་ཀྱི་ཐོག་ནས་དཀའ་ལས་རྒྱབ། ལྷག་པར་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་དངོས་གནས་དྲང་གནས་དགོངས་དག་འདི་ལ་བས་ཟས་བཅད་ངོ་རྒོལ་བྱས་ཏེ་ཆུ་ཚོད་ཞོགས་ཀའི་ཆུ་ཚོད་9་པ་མ་རེད་པ་ལ་བས་ཏག་ཏག་ཁོ་རང་ད་ཡ་ད་ཆུ་ཚོད་ག་རེ་བྱས་ནས་བྱེད་ཤོག་ཟེར་བ་རྩིས་སྤྲད་སོང་ད། དངོས་གནས་རེད་རྩིས་གཙང་མ་གཙང་རྐྱང་སྤྲད་སོང་། ང་ཚོ་དཀའ་ལས་རྒྱག་ཡ་དེ་དངོས་གནས་རེད་ཏག་ཏག་འདི་བར་དུ་ས་གི་ས་མཚམས་དང་ཆུ་གི་ཆུ་མཚམས་དང་སྡུག་གི་སྡུག་མཚམས་འདི་གི་ཐོག་ལ་ཏག་ཏག་ལྟ་ཡོད་ད་ཟེར་བ་ད་རྩིས་སྤྲད་སོང་ད། ཡང་ལས་ཀ་ག་འདྲ་བྱས་སོང་ད། ཡིན་ན་ཡང་ད་འཛམ་གླིང་རྒྱལ་ཁབ་གཞན་དག་ཡུལ་གྲུ་ཁག་ནས་ཚུར་སླེབས་པའི་གི་དངོས་གནས་རེད་ཁ་ཤས་ཀྱི་ཁེ་ན་ཌ་དང་ཅིག་ད་རྒྱལ་ཁབ་མང་པོ་ཚུར་སླེབས་པ་འདི་དེ་ཚོ་གི་དངོས་གནས་རེད་སྡུག་དཀའ་ལས་བཏབ་བྱས་ཚང་མ་ཧ་རུ་བུ་རུ་བྱས་ཏེ་བཀྲ་ཤིས་ལོ་ལེགས་དངོས་གནས་དྲང་གནས་ཅིག་དཀའ་ལས་ཚད་ལས་བརྒལ་བ་བརྒྱབ་སོང་ད། འདི་སུའི་ཆེད་དུ་རེད། དངོས་གནས་རེད། ཁྱོད་ཀྱི་ཆེད་དུ་རེད་དེ་ལ་ངེད་ཀྱི་ཆེད་དུ་རེད། ང་ཚོ་ཚང་མ་གི་ཆེད་དུ་རེད། དཔའ་བོ་རྒྱལ་གཅེས་རང་བཙན་བློ་དགའ་ལགས་ཀྱིས་ཁོ་རང་གིས་གསུངས་བཞག་རྒྱུ་དེ། ང་ཚོ་ལ་རང་བཙན་མེད་པ་ཡིན་ན་ག་གེ་ཡོད་མ་རེད་ཟེར། བདེན་པ་རེད་ད། ད་ག་རེ་ཡོད་ད་ཡ། དབུ་མའི་ལམ་ཕྱོགས་རག་ན་ང་ཚོ་མིའི་དབང་སྒྱུར་འོག་ལ་བསྡད་དགོས་རེད་ད། རང་སྲིད་རང་སྐྱོང་རག་ན་འདྲ། བདེན་པའི་ཨུ་ཚུགས་ཀྱི་ཐོག་ལ་རག་པ་ཡིན་ན་ང་ཚོ་མིའི་གི་དབང་སྒྱུར་འོག་ལ་བསྡད་དགོས་རེད། ཐ་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ལྟ་ན་ད་རིང་དངོས་གནས་རེད། རྡ་རམ་ས་ལའི་ནང་ལོགས་ལ་ངོ་རྒོལ་འདི་ལ་ལྟ་ད་ད། ངོ་རྒོལ་འདི་གི་རྣམ་པ་ལ་ལྟ་ད། ངོ་རྒོལ་འདི་གི་འབོད་སྒྲ་འདི་ལ་ལྟ་ད། བོད་རང་བཙན་གཙང་མ་གིས་རྒྱ་མི་བོད་ནས་མཐའ་སྐྲོད་གཏོང་དགོས་ཟེར་སྐད་ཆ་བཤད་སོང་། གོ་སོང་། རང་དབང་མེད་ཨ། ང་རང་ཚོ་བོད་པ་ནང་ལོགས་ལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་རང་དབང་མེད་དེ་ནི་ཆགས་ཚར་ད། རྒྱ་མི་གི་གནོན་ཤུགས་ཀྱི་འོག་ལ་ང་རང་ཚོ་བོད་པ་ལ་རྒྱ་གར་གྱིས་ང་ཚོ་ལ་ཁྱོད་རང་ཚོ་ད་སྐད་འབོད་བྱེད་ཀྱི་ནི་བྱེད། ག་རེ་བྱེད་ཀྱི་ནི་བྱེད། ག་རེ་བྱེད་ཀྱི་ནི་བྱེད། ཁྱོད་རང་ཚོ་ཁུ་ཤི་ཡིན་ཟེར་རང་དབང་ལུང་པ་ནང་ཁྱོད་རང་ཚོ་སྐད་ག་རེ་རྒྱག་གི་ནི་རྒྱག་ད། ད་རེས་དུས་ཚོད་འདི་ནི་ཅིག་ཆུ་ཚོད་8་པ་ནས་ཆུ་ཚོད་དངོས་གནས་རེད་ཆུ་ཚོད་3་པ་བར་དུ་ཁྱོད་རང་ཚོ་སྐད་རྒྱག་ཡག་གི་ཐོག་ལ་ཁྱོད་རང་ཚོ་ཆོག་མཆན་ཡོད། ཁྱོད་ཚོ་ག་རེ་རྒྱག་ཡག་ནི་རྒྱག་ལབ་དུས། ད་ང་ཚོ་གི་དངོས་གནས་དེ་འདི་ལ་བྱས་ན་འགྲིག་གི་མ་རེད། འདི་ལ་ཕར་བྱས་ན་འགྲིག་གི་མ་རེད། ཡར་བྱས་ན་འགྲིག་གི་མ་རེད། དེ་འདྲའི་འདྲ་པོ་གི་དངོས་གནས་རེད། ས་གི་ས་མཚམས་དང་ཆུ་གི་ཆུ་མཚམས་དང་སྡུག་གི་སྡུག་མཚམས་ཤིག་བཟོ། ད་རང་དབང་འདུག་ཡ་མི་འདུག་ང་རང་ཚོ་བོད་པ་ནང་ལོགས་ལ་ང་རང་ཚོ་བོད་པ་ལ་རང་དབང་འདུག་ཡ་མི་འདུག་འདི་རེད་ད། དོན་དག་འདི་རེད་ད། བསྡུས་བསྡུས་ཀྱིས་བཤད་པ་ཡིན་ན། ཡིན་ན་ཡང་དངོས་གནས་དྲང་གནས་བཀའ་སྤྱི་གཉིས་བརྩིས་པའི་གི་དངོས་གནས་དྲང་གནས་བོད་མི་མང་ས་ཕྱོགས་ཡོངས་སུ་གྲགས་པའི་གི་དངོས་གནས་དྲང་གནས་བོད་རིགས་སྤུན་ཟླ་ཚང་མ་ག་རྡ་རམ་ས་ལ་བསྡད་ནས་ངས་ཚང་མ་ག་ངས་ད་ད་རིང་དཀའ་ལས་བརྒྱབ་པ་ལ་བརྟེན་ནས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་དང་། ཨ་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་བརྩིས་པའི་གི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་སྤྱི་འཐུས་རྣམ་པ་ཁ་ཤས་ཀྱིས་ཕེབས་ཡོད་ས་རེད། འདི་ཚོ་ཕེབས་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ཚང་མ་ཁ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་ལྷག་པར་དུ་ཡང་དཔལ་ལྡན་ཨ་ནི་སྲིད་སྐྱོང་མཆོག་གིས་དངོས་གནས་དྲང་གནས་ཀྱི་ད་ལྟ་སྐད་ཡིག་ཅིག་མ་གི་ཐོག་ནས་བགྲོ་བྱ་ཅིག་ཀློག་སོང་། དཔེ་མ་སྲིད་ཡག་པོ་ཀློག་སོང་བསམ་དྲན་གྱི་འདུག་རོ། ཡིན་ན་ཡང་ང་རང་ཚོ་བོད་པ་ནང་ལོགས་ལ་ང་རང་ཚོ་ལ་རང་དབང་ཡོད་དང་མེད་པའི་གི་ཐོག་ལ་སྐད་ཆ་འདི་གི་ཐོག་ནས་འདི་ཁག་ཁག་རེད་ད། ལྷག་པར་དུ་ཡང་ད་ལྟ་ང་ཚོ་དུས་ཚོད་འདི་འདྲ་ཅིག་ལ་དབྱར་ཁ་གཡོན་སྐྱོད་ཀྱི་དགའ་མེད་དགའ་སྡུག་གི་སྤྱི་ཚོགས་འདི་གི་ཐོག་ལ་དངོས་གནས་དྲང་གནས་ཆོལ་ཁ་དང་ཆོས་ལུགས་དང་ལྷ་འདྲེ་གདོན་བགེགས་དང་དེ་འདྲ་བཤད་དུས་ཚོད་རེད་མ་རེད་ད། དངོས་གནས་དྲང་གནས་ང་རང་ཚོ་མ་སོང་སོ་སོ་དངོས་གནས་དྲང་གནས་ཆོས་ཤེས་ཀྱི་ཡིན་པས་འདི་གས་པས་སྐད་གང་ལ་བྲིས་བཞག་ཚར་ད། སྐད་གང་ལ་བྲིས་བཞག་ཚར་ད། ཁྱོད་འདི་གས་ཡིན་ན་ཁྱོད་འདི་ལས་ཀ་འདི་བྱས། ཤི་གི་ཡིན་ན་ཁྱོད་ལས་ཀ་འདི་བྱེད། ད་ང་ཤི་ནས་ཤི་བསྡད་ནས་བསྡད་ག་རེ་ཡིན་ན་ང་ཁྱད་པར་མི་འདུག་ཟེར་ཡ་གི་ཐོག་ལ་ང་ཚོ་གདམ་ག་འདི་མི་ཞིག་ཡོད་མ་རེད་ད། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་སླེབས་པའི་སྐབས་སུ་དེ་ལ་ང་ཚོ་ཚང་མ་ག་དངོས་གནས་དྲང་བློས་གྲུབ་པར་གྱིས་གྲུབ་པའི་ཆོས་ནི་ཡོད་ཟེར་ཡ་གི་ཐོག་ལ་ང་རང་ཚོ་ཚང་མ་ག་དངོས་གནས་དྲང་གནས་གལ་སྲིད་གལ་གཉིས་ཀྱི་ཐོག་ལ་དེ་འདྲ་ཅིག་དངོས་གནས་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་དེ་ཚོ་གི་ཚང་མ་ག་གི་དེ་འདྲ་ཅིག་བྱེད་ཡ་མེད་པ་ཡིན་ན་ང་རང་ཚོ་གི་ཐོག་ནས་འཆར་གཞི་དང་འཆར་སྣང་དང་དམིགས་ཡུལ་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་འཆར་སྣང་ཅིག་བྱེད་ཀྱི་རེད་ད། ཡིན་ན་ཡང་འདི་ཚོ་གི་དངོས་གནས་དྲང་གནས་ཅིག་ལས་ཀ་བྱེད་སྟངས་འདི་འདྲའི་འདི་པའི་ཐབས་སྐྱོ་པོ་དངོས་གནས་རེད། ཞོགས་ཀས་ནམ་སད་ནས་དངོས་གནས་ཆུ་ཚོད་8པ་9པ་10པ་ཆུ་ཚོད་12འདི་པ་ལ་མི་སེར་དེ་ཚོ་ཚང་མ་འདུ་འཛོམས་བྱེད་ཐུབ་ལ་མ་ཐུབ་ལ་དེ་འདྲའི་ཅིག་གི་ཐོག་ནས་མི་ནས་ད་ལས་འགུལ་གྱི་དཔེ་བྱ་གཞག་ཅིག་སྒྲུབ་པའི་སྐབས་སུ་འདི་ལ་མི་མང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་གི་རེ་བ་འདྲ་བ་བྱེད་པ་ནི་མི་ཁྲི་གཉིས་ཁྲི་ལྔ་ཡོད་རེད་ལབ་གི་འདུག་ད། ཨ་རི་ནིའུ་ཡོག་ལ་དངོས་གནས་དྲང་གནས་མི་ཁྲི་ལྔ་ལྷག་ཙམ་ཡོད་རེད་ལབ་གི་འདུག་ད། ད་འདི་ནང་ལོགས་ལ་དངོས་གནས་དྲང་གནས་དེ་སྟོང་ཕྲག་གཅིག་ཙམ་འཛོམས་ཐུབ་ལ་མ་ཐུབ་ལ་བྱེད་དགོས། སྟོང་ཕྲག་གཅིག་ནང་ལོགས་ལ་བྱེད་པ་ཡིན་ན་བརྒྱ་ཆ་100ལ་བྱེད་པ་ཡིན་ན་བརྒྱ་ཆ་10ཡོད་མ་རེད་ད། དེ་འདྲ་ཆགས་སོང་ད། ཚང་མ་གི་མཁྱེན་གསལ་རེད་མཐོང་གསལ་རེད། ཞ་ར་མེད་ན་མིག་ལྟ་གི་རེད། འོན་པ་མེད་ན་ཨ་མཆོག་གོ་གི་རེད་ད། ཚང་མ་ལྟ་འདི་རོགས་ད། དེ་བོད་མི་རིགས་དང་བོད་ཀྱི་རྩ་དོན་གྱི་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན་བོད་བསྟན་སྲིད་དང་མི་རིགས་ལ་སང་ཉིན་མ་གཏོགས་ཞབས་འདྲེན་བྱེད་ཀྱི་དངོས་གནས་ཐོག་ནས་ལམ་ཁར་འགྲོ་གི་རེད་ད། འོ་དེ་འདྲ་ཅིག་རེད་ད། ད་ལྟ་དངོས་གནས་དྲང་གནས་ང་ཚོ་ཚང་མ་ག་གི་ཉི་ཚེ་དོན་གྲུབ་ཀྱི་ཐོག་ལ་དངོས་གནས་དྲང་གོ་སྐབས་མང་པོ་རག་ཡ་རེད་དེ། དུས་ད་ལྟ་མེད་པ་ལ་ང་རང་ཚོ་ལ་བོད་པ་དེ་ཚོ་ལ་གོ་སྐབས་མང་པོ་རག་ཡ་རེད་ད། ཡིན་ན་དེ་ན་དེ་འདི་མཚུངས་པའི་གི་དངོས་གནས་གོ་སྐབས་མང་པོ་ཤོར་ཡ་རེད་ད། དེ་འདྲ་ཅིག་བྱས་ནས་དབྱར་ཁ་གཡུ་འགྱུར་ཆོལ་ཁ་ཆོས་ལུགས་ལྷ་འདྲེ་གདོན་གྱི་ཅིག་བྱས་ཅིག་དངོས་གནས་དྲང་དུས་ཚོད་སྤུ་ར་འཕྲོ་བརླག་བཏང་། རང་མེད་མི་མེད་རང་མེད་པ་བྱས་མི་ཡང་མེད་པ་བྱས། འགྲོ་ས་བལྟས་ས་ཆགས་ས་བལྟས་ས་གཞི་རྩ་རྩ་བ་མི་ནས་མེད་པ་དེར་ཆགས་དགོས་རེད་ད། བཟོ་དགོས་རེད་ད། འོ་འདི་འདྲ་ཅིག་རེད་ནི་ཡིན་ན་ཡང་ངས་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་མི་ཚང་མ་ཁ་ལབ་མེད་ད། ད་ལྟ་སྡུག་དཀའ་ལས་རྒྱབ་ནས་ཉི་ཚེ་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་རྒྱབ་ནས་ཡིན་ད་དུས་ཚོད་ལ་དེ་དངོས་གནས་དྲང་གནས་སེམས་ཁུར་རིག་པའི་སྟེང་ནས་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཁྱོད་ཚོ་དཀའ་ལས་རྒྱབ་སོང་། དངོས་གནས་དྲང་མིག་གིས་མཐོང་སོང་ཨ་མཆོག་གོ་སོང་ཟེར་ཞུ་ཡ་ཡིན། ཡིན་ནའི་གང་ཟག་རེ་ཟུང་ཅིག་གིས་ནང་ལོགས་ཀ་ལ་མ་ལ་སྐྱིན་པ་ཞུ་ཡ་གི་ལས་ཀ་བྱེད་ནས་ཡོད་དུས་ཚོད་མ་ག་ཁྱོད་ཚོ་སྐྱག་པ་ཟ་ཕག་གི་ལ་ཡི་ད། འོ་ཡང་ཁྱོད་ཚོ་གི་མགོ་སྐོར་གཡོ་སྒྱུ་འོག་ལ་ང་ཚོ་བོད་པ་མང་པོ་ཅིག་མགོ་སྐོར་གཡོ་སྒྱུ་འོག་ལ་ཚུད་འགྱོ་སོང་ཟེར། ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཅིག་དངོས་གནས་དྲང་ངོ་དགའ་སྤེལ་ལེ་འཁྲབ་ཅིག་འདྲ་མ་རེ་འཁྲབ་བསྡད་ཀྱི་ཐོག་ནས་བོད་པ་མང་པོ་ཅིག་ལ་མགོ་སྐོར་གཡོ་སྒྱུ་འོག་ལ་ཚུད་སོང་ཟེར། རྒྱུ་མ་ནི་དངོས་གནས་དྲང་གནས་བོད་པ་ཚང་མ་ག་གི་སང་ཉིན་ཡག་པོ་གཏོང་དགོས་འདུག་ད། འཆར་གཞི་དང་འཆར་སྣང་དང་དམིགས་ཡུལ་ག་འདྲ་བསྒྲིགས་པ་ཡིན་ན་ཡང་དངོས་གནས་དྲང་གནས། དངོས་ཡོད་ལག་བསྟར་གྱི་ཐོག་ལ་བྱེད་ཐུབ་ས་རེད་དེ་མ་རེད་མ་རེད་པ་ཡིན་ན། དེ་ཚོ་ལ་བློས་འགེལ་ཡ་མི་འདུག་དེ་ལ་དེ་ཚོ་ལ་ཡིད་ཆེས་བྱེད་ཡ་མི་འདུག་ད། འོ་འདི་འདྲ་ཞུ་ཡ་ཡིན་ད། རྣམ་པ་ཚོ་ཚང་མ་ག་མཐོང་ཡོད་རེད་ད། མཁྱེན་ཡོད་རེད་གོ་ཡོད་རེད་ཚོར་ཡོད་རེད་མཐོང་ཡོད་རེད་ད། ད་འཛམ་བུ་གླིང་ག་ས་ག་ལོང་ཚང་མ་ག་ལ་ཉི་ཚེ་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་ག་རེ་བརྒྱབ་སོང་། ད་རིང་དངོས་གནས་དྲང་གནས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཞག་49གི་དུས་ཚོད་ལ་དེ་འདྲའི་གི་དོན་ཆེན་མོ་གལ་ཆེན་མོ་བྱེད་པའི་སྐབས་སུ་ལ་དངོས་གནས་རེད་འཛམ་བུ་གླིང་རྒྱལ་ཁབ་ག་ས་ག་ལོང་ན་ཉི་ཚེ་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་ག་འདྲ་བརྒྱབ་སོང་། ཡིན་ན་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་དུས་ཚོད་ལ་ད་ཁྱོད་ཚོ་ལ་དངོས་གནས་དྲང་གནས། ཁྱོད་རང་ཚོ་གི་ལས་ཀ་བྱེད་ཡ་དེ་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་དགོས་འདུན་དུ་འགྲུབ་མ་སོང་ཟེར། དགོས་འདུན་དུ་འགྲུབ་མ་སོང་ཟེར། ངོ་དེ་ཞུ་ཡ་ཡིན། དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ང་ཤི་སོང་ན་ཁྱོད་ཚོ་ལ་སྨོན་ལམ་འདོན་རོགས་བྱེད། བར་ཆད་ལམ་སེལ་དང་བཀྲ་ཤིས་བརྩེགས་པ་དང་དངོས་གནས་རེད་ཅེས་ཁྱོད་ཚོ་འདི་འདོན་རོགས་བྱེད་ལབ་སོང་། ཁྱོད་ཚོ་ཚོགས་ཁང་ནས་བསྡད་ཅེས་དངོས་གནས་རེད་འདི་འདོན་རོགས་བྱེད་ལབ་སོང་། འདི་རྒྱལ་ཁབ་ཀྱི་ཆེད་དུ་རེད། མི་རིགས་ཀྱི་ཆེད་དུ་རེད། རྩ་དོན་གྱི་ཆེད་དུ་རེད་ཟེར་ལབ་སོང་། ལབ་མ་སོང་ཨ། ངེད་ཀྱི་རྒྱབ་ལ་གཅིག་དངོས་གནས་ཞབས་བརྟན་འདྲ་པོ་དང་གཅིག་འདྲ་མ་འདྲ་བྱེད་མི་དགོས། ཁྱོད་ཚོ་གིས་དངོས་གནས་དྲང་གནས་ལས་ཀ་ག་རེ་བྱེད་ཡ་ཡོད་པ་ནི་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་རང་བཙན་གྱི་ཐོག་ལ་ཨ་ནི་ཆུ་སྲུང་རྡོ་ས་གཅིག་ཏུ་སྒྲིལ་ནས་བྱེད་རོགས་བྱེད་ལབ་སོང་ཨ། ཁྱོད་ཚོ་ལ་བར་ཆད་ལམ་སེལ་དང་བཀྲ་ཤིས་བརྩེགས་པ་འདོན་འདོད་ཀྱི་ལབ་སོང་། ཁྱེད་རང་ཚོ་རྟ་ཤར་ལ་བཏགས་བང་ནུབ་ལོག་ཡའི་ལས་ཀ་བྱས་སོང་། དེ་ཡིན་ཙང་ཁྱེད་རང་ཚོ་གི་བྱེད་འགྱོ་དུ་ཚང་མ་ག་ལ་དངོས་གནས་རེད། དངོས་གནས་རེད་ཅིག་དགའ་གུས་ཡི་རང་དང་ཅིག་དངོས་གནས་རེད་ཐུགས་རྗེ་ཆེ་ཟེར་རྩ་བ་ནས་ནི་མེད། ཁྱེད་ཚོ་ལ་དུས་ནམ་ཡང་ཡིད་ཆེས་མེད་དང་བློ་གཏད་མེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་རེད། ཨ་ནི་སྐད་ཆ་དེ་མང་པོ་ཞིག་ཆགས་སོང་། དགོངས་དག་ཐུགས་ཁྲལ་ད་ཅི། ཨ་ནི་སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་ཞིག་ཞུས་པ་ཡིན། རྣམ་པ་ཚོ་གིས་མང་པོ་ཅིག་གི་ཐོག་ནས་བསམ་ཚུལ་ལེན་མདོག་ཁ་པོ་རེད་བསམ་དྲན་གྱི་འདུག་འོ་དེ་འདྲ་ཞུ་ཡ། བཀྲ་ཤིས་བདེ་ལེགས།